ལྷན་རྒྱས་བཀྲ་ཤིས་བདེ་ལེགས། ཁམས་བཟང་། ང་བུ་བཟང་ཡིན། དེ་རིང་ང་དེ་སླེབས་བྱས་ངས་ཁྱེད་རང་ཚོ་ལ་ཡ་སྐད་ཆ་ཁ་ཤས་བཤད་ན་བསམ་སོང་། སྐད་ཆ་དེ་ག་རེ་ཡིན་ཟེར་ན་ཆབ་སྲིད་དང་དེ་འདྲའི་སྐོར་ག་གེ་མེད། སྐད་ཆ་དེ་ག་རེ་ཡིན་ཟེར་ན་དེང་སང་ང་ཚོ་བལ་ཡུལ་དང་རྒྱ་གར་ནས་ད་ཡོ་རོབ་ཁུལ་ལ་ཡ་ཡོང་མཁན་དེ་འདྲ་མང་པོ་འདུག་ག། དེའི་ནང་ཕལ་ཆེར་ད་ང་ཚོ་ཧྥ་རན་སི་ལ་འོ་ར་དུ་བ་ཡོང་མཁན་མང་པོ་འདུག་ག། ཁོ་ན་ཆེད་དུ་ཡིན། ཁྱེད་རང་ཚོ་ད་ཅིག་ཡོང་ག་ལ་མོ་ཅིག་གྲ་སྒྲིག་བྱེད་སྟངས་ལ་འོ་རེད། ཡོང་སྟངས་དེ་ག་འདྲས་ཡིན་མིན་སྐོར་ལ་ཅིག་བཤད་ན་བསམ་བྱུང་། ག་རེ་ཡིན་ན་ང་ཡོང་སྟངས་དེ་ལ་ཡ་ཨ་ནི་སོ་སོ་འཕྲད་པའི་དཀའ་ངལ་འབྱོར་ར། དེ་གས་དེ་ངས་མ་ཅིག་བཤད་ན་འགྲོ་བསམ་བྱུང་ར། ཨ་ནི་ཡག་པོ་ཡོང་ས་རེད་བསམ་སོང་། ཨ་ནི་རོགས་མང་པོ་སྐད་ཆ་དྲིས་ཡིན། རོགས་པ་དེ་ཚོས་སྒྲུབ་ཤོད་ར། ཁྱེད་རང་གི་དེ་ཅིག་ཁྱེད་རང་ཡུ་ཊུབ་སྡིངས་ཆ་ནས་ཡོད་རེད། ངས་མ་བེད་སྤྱོད་ཞེ་དྲག་བྱེད་དགོས་མ་རེད། ད་དེ་ཡོད་སྐབས་དེ་དེ་ན་ཅིག་བླུག་ན་ས། ཨ་ནི་རེད་ལབ་པ། ངའི་བསམ་ཚུལ་དང་ཏག་ཏག་བསྡད་སོང་། ཨ་ནི་ཅིག་ད་མ་ཅིག་བཟོས་ན་བསམ་སོང་ར། དེ་འདྲ་རེད། ཨ་ནི་བལ་ཡུལ་དང་རྒྱ་གར་ནས་ད་ཡོ་རོབ་ཁུལ་ཡོང་མཁན་དེ་འདྲ་འདུག་ག། དེ་ཡོང་མཁན་ནང་ལོགས་ནས་ཁྱེད་རང་ཚོ་ཡག་ཤོས་བྱུང་ན་ཁ་ཐུག་ཡོང་ཐུབ་ན་ཡག་པོ་འདུག། འོ་ཡ་ད་སྐོར་བྱས་མ་སླེབས་ལ། སྐོར་བྱས་སླེབས་ན་ནི་ཉེན་ཁ་ཚ་པོ་ཞེ་པོ་འདུག་ལ། དེང་སང་དཔེ་ཆབ་སྲིད་ཀྱི་དཀའ་ངལ་དེ་ཤུགས་ཆེན་པོ་རེད། དེ་སོང་ཙང་རྒྱལ་ཁབ་ཀྱི་ས་མཚམས་ལ་ཡ་ཨ་ནི་དམ་པོ་ཞེ་དྲག་འདུག། ཨ་ནི་དེ་ལ་ཡ་དཀའ་ངལ་ཡ་ད་སྔོན་མ་ལས་ལྡབ་ཁ་ཤས་ཀྱི་དཔེ་ཁག་རུ་ཕྱིན་ཤག། དཀའ་ངལ་མང་རུ་ཕྱིན་ཤག། དེའི་སྐོར་ལ་ཡིན། ཨ་ནི་དོན་དག་དེ་འདྲས་རེད། གལ་སྲིད་ཁྱེད་རང་ཚོ་ད་ད་ལྟ་གསར་པ་ཡོང་མཁན་དང་དེ་འདྲའི་གྲ་སྒྲིག་བྱེད་བཞིན་པའི་མི་དེ་འདྲ་ཡོད་ན། ཨ་ནི་ཁྱེད་རང་ཚོ་སྐོར་བྱས་སླེབས་མཁན་དེ་འདྲ་ཡོད་ན་ཨ་ནི་མ་ཡོང་རོགས་གྱིས་ལབ་པ་ཡིན། དངོས་གནས་མ་ཡོང་རོགས་གྱིས། དེ་དཔེ་ཉེན་ཁ་ཆེན་པོ་འདུག་དེང་སང་། གང་ཡིན་ཟེར་ན་ང་སླེབས་སའི་ས་ཆ་དེ་གས་ནས་ད་སྐོར་བྱས་ཡོང་རོགས་པ། དུ་བ་ལ་ཡ་ད་གཅིག་གིས་གཅིག་བསད་ཤག། གཅིག་གིས་གཅིག་དེ་བྱས་ཤག། གཅིག་བརླག་ཤག། གཉིས་བརླག་ཤག་ལས་མི་དེ་འདྲའི་གནས་ཚུལ་མང་པོ་ཞིག་འཕྲད་འདུག། ད་ང་ཡོང་ཚད་དེ་ནས་ང་དང་ང་བརྩིས་པའི་རོགས་པ་ལྔ་ཡོད་རེད། ད་ང་ཚོ་འདུག་སེ་སླེབས་རེད། འདུག་སེ་སླེབས་དུས་ཙམ་པ་ལ་ཡ་ད་ངའི་ལྟ་ངན་དེ་སྔོན་མ་དངོས་གནས་བྱས་ན་ང་ཚོ་ལྔ་ཆར་ལོ་ཁ་ཐུག་འགྲོ་མཁན་རེད། ང་ཚོ་འདི་ནང་ལོགས་ནས་མི་གཉིས་རེ་གསུམ་རེ་བྱས། ད་ལོ་གཅིག་བྱས། ལོ་གཉིས་བྱས། ལོ་གསུམ་བྱས། དེ་འདྲས་བྱས་ཁ་ཐུག་བཏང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 ་ཁ་ཐུག་བཏང་ཐུབ་ཡོད་མ་རེད་ཅེ། འདུག་སེ་བྱས་ད་མཐའ་མ་དེ་ཁོས་སྐོར་འགྲོ་ན་ཡག་པོ་རེད་ཟེར། སྐོར་ནས་འགྲོ་ན་ང་ཁ་ཐུག་ཡིན་ཟེར། ངས་བཏང་དགོས་ཟེར། སྐོར་ནས་ག་འདྲས་འགྲོ་ལབ་དུས་ཙམ་པ་ད་ཁོས་ཀྱིས་ང་ཚོ་ནམ་རྒྱུན་སྐོར་ནས་འགྲོ་དུས་ཙམ་པ་སྒྲུང་དེ་གོ་མྱོང་ཡོད་ར། ང་ཚོ་དེ་འདྲས་སྒྲུང་མེད་ལབ་པ་གོམ་པ་རྒྱབ་བྱས་དེ་འདྲས། ཁོས་ཀྱིས་ལབ་ཡ་ལ་ག་འདྲས་ལབ་འདུག་ལབ་ན། གལ་ཡོད་མ་རེད་ཟེར། ཁྱོད་དེ་ནས་ཕར་ཨ་ནི་གནམ་གྲུར་ཕྱིན། དེ་ནས་ས་ཆ་ཅིག་བབས། ས་ཆ་དེ་ནས་ད་ས་ཆ་དེ་གི་ས་མཚམས་ཀྱི་རེད་ཟེར། ས་མཚམས་ནས་ཨ་ནི་ཁྱེད་རང་ཚོ་ཀི་ལོ་མི་ཊར་2་རེ་ཅིག་གོམ་པ་རྒྱག་དགོས་རེད་ཟེར། ས་མཚམས་ནས་ད་ས་མཚམས་ཀྱི་ལྕགས་དྲ་ཡོད་ར། ལྕགས་དྲ་དེ་ནས་འཛུལ། དེ་ནས་ཕར་ཀི་ལོ་མི་ཊར་2་ཅིག་གོམ་པ་བརྒྱབ། དེ་ནས་ཁོ་རང་ཚོ་མོ་ཊ་ལེན་མཁན་ཡོད་ཟེར། མོ་ཊ་ལེན་ག་སླེབས་རེད་ཟེར། དེ་ནས་མོ་ཊ་ལེན། དེ་ནས་ཁྱོད་རང་ཚོ་ཕར་ས་ཆ་གཞན་པ་ཞིག་སྐྱེལ། ཆུ་ཚོད་48་ནང་ལོགས་ཁྱོད་ཚོ་གང་ལྟར་ཡོ་རོབ་ནང་སྐྱེལ་གྱི་རེད་ཟེར། ཁོ་ཚོས་སྒྲུང་འདི་འདྲ་བཤད་ཀྱི། ད་ངས་ག་རེ་ཟེར་ན་ད་ང་ཚོ་གི་ཡིད་ཆེས་པ་རེད་ད་མི་འདུག། འོ་དེ་ཡིན་གྱི་རེད། ཡང་ཁོས་ཐབས་ལམ་གསར་པ་སྦྱིན་གྱི་རེད་བསམས། ད་ང་ཚོ་ཕྱིན་པ་རེད། ད་ང་ཚོ་དེ་ནས་ས་ཆ་ཅིག་ཕྱིན། ས་ཆ་དེ་ནས་ད་གནམ་གྲུ་ནས་མར་བབས། གནམ་གྲུ་ནས་མར་བབས་བྱས་ད་ཕལ་ཆེར་ས་ཆ་དེ་ལ་ཡང་ང་ཚོ་ཁོས་བཤད་པ་ནང་བཞིན་ཏག་ཏག་ཡོང་མི་འདུག། ས་ཆ་དེ་ནས་བབས་བྱས་ས་ཆ་ཕ་གི་ལ་ཕལ་ཆེར་ཉི་མ་བདུན་ཕྲག་གཉིས་ཤིག་ང་ཚོ་འཁར་རེད། བདུན་ཕྲག་གཉིས་འཁར་སོང་ང་། བདུན་ཕྲག་གཉིས་ནས་ནི་ང་ཚོ་ཐོན་པ་རེད། ཁག་པོ་ཅིག་ཐོན་པ་རེད་ད། དེ་མི་སྐྱེལ་མཁན་དེ་ཕར་རང་འཇགས་ལོག་འགྲོ་རེད། ག་ལེ་ན་ང་ཚོ་གི་ཅིག་ས་ཆ་འགྲོ་ཆོག་པའི་ས་ཆ་ཅིག་ལ་མཐོང་མཆན་ཞུས་ཡོད་རེད་པ། དེའི་ཚེ་དེ་ལ་དེ་བརྒལ་བྱས་རྒྱལ་ཁབ་གཞན་པ་ནང་འཛུལ་ཆོག་གི་མ་རེད་པ། འོ་ད་ང་ཚོ་དེ་འགྲོ་དུས་ཙམ་པ་ང་ཚོ་གི་ད་ས་ཆ་དེ་ལ་བསྡད་ཆོག་པའི་ཆོག་མཆན་འབྱོར་ར། དེ་གི་དུས་ཚོད་རྫོགས་འགྲོ་གི་རེད་ད། ཉི་མ་ཕལ་ཆེར་ཉི་མ་གཉིས་ལྷག་ཡོད་རེད། ད་ཉི་མ་གཉིས་ད་ལོ་ད་མི་དེ་མ་སླེབས་ན་ང་ཚོ་མཐོང་མཆན་དེ་ཅིག་བསྡད་ཆོག་པའི་ཆོག་མཆན་དུས་ཚོད་རྫོགས་འགྲོ་བ་ར། རྫོགས་འགྲོ་བའི་སྐབས་ལ་ཡ་ཨ་ནི་ཉི་མ་མཐའ་མ་དེ་མི་གཅིག་སླེབས་སོང་། དེ་མི་དེ་ད་ཁེབས་རེད་འདུག་སྐད་ཆ་ས་མཚམས་ལ་ཡ་འགྲོ་དུས་ཙམ་པ་ད་དཀའ་ངལ་དེ་ནས་འཕྲད་པ་རེད། དང་ཤོས་དེ་ནས་འཕྲད་དུས་ཙམ་པ་ལ་ཡ་ཨ་ནི་ལམ་ཁ་ལ་ཡ་དེང་སང་དམག་མི་མང་པོ་ཞེ་དྲག་འདུག། ཚང་མས་ཀྱི་དམ་པོ་ཞེ་པོ་ཅེག་བྱེད་ཀྱི། ད་ཅེག་བྱེད་ལ་སྔོག་བཤེར་ཞེ་དྲག་བྱེད་ཀྱི། སྔོག་བཤེར་བྱས་ཅིག་ས་མཚམས་ཡ་དམ་པོ་ཞེ་དྲག་འདུག། དེའི་ས་མཚམས་ང་ཚོ་བརྒལ་བ་རེད་ད། རླུང་རྟ་རྒྱུན་ཐར་བ་རེད་ས་མཚམས་དེ། ད་ང་ཚོ་ས་མཚམས་དེ་ཐར་དུས་མི་ལེན་མཁན་ཡོད་ཀྱི་རེད་ཟེར་ཁོས་བཤད་པ་ནང་བཞིན་སྡོད་སྡོད་སྡོད། ཁོས་བཤད་པ་ནང་བཞིན་རྐང་གཅིག་མི་འདུག། ད་ང་ཚོ་ས་མཚམས་དེ་ནས་བརྒལ་བརྒལ་བརྒལ་གོམ་པ་བརྒྱབ། དེ་ནས་མོ་ཊ་གཅིག་སླེབས་སོང་། དེ་ནས་མོ་ཊ་དེ་ཡིས་ཕལ་ཆེར་སྐར་མ་20་ཅིག་སྐར་མ་20་ལ་ནས་ཆུ་ཚོད་1་མ་ཟིན་ཞིག་མོ་ཊ་གཅིག་ནང་གི་ས་ཆ་གཅིག་ལ་བཀག་སོང་། ད་ང་ཚོ་ས་ཆ་གཞན་པའི་ཅིག་ནང་འཛུལ་ཤག། དེ་བས་ཅི་ངས་འདུག་སེ་བལྟས་པ་ན་དམར་ཤོག་ས་ཆ་ཞིག་མི་འདྲ། འདི་ནང་ཕྱིན་པ་རེད། དེ་ཁང་པ་ཅིག་ནང་དེ་དེའི་ནང་ལོགས་ལ་ཡ། སླེབས་དུས་ཙམ་དེའི་ནང་ལོགས་ལ་ཡ་ད་རྒྱ་གར་དང་བང་ལ་དེཤ་ནས་དེ་འདྲའི་མི་དེ་འདྲ་འགྲོ་མཁན་དེ་འདྲ་ཡོད་ར། དེ་འདྲའི་ཅིག་མཉམ་དུ་ཙབ་ཅིག་བཞག་སོང་། དེའི་ནང་ལོགས་ལ་ཡ་མི་ག་ཚོད་འདུག་ན་ཕལ་ཆེར་ངས་རྫུན་མ་བཤད་ན་མི་ཚོད་དཔག་བྱས་པ་ན་མི་ཕལ་ཆེར་12་བཟོས་ས་རེད། ཁོ་རང་ཚང་མ་ལོ་ད་འགྲོ་མ་ཐུབ། ས་མཚམས་ནས་འགྲོ་མ་ཐུབ་དེ་མཁར། ས་མཚམས་ལ་ཕར་འཛུལ་འཛུལ་འགྲོ་དུས་ཙམ་པ་ལ་ཡ། མ་མཐར་ཁོང་ཚོའི་ཕར་ཕྱོགས་ས་མཚམས་ཀྱི་དམག་མིས་འཇུས་ཉེས་རྡུང་བཏང་རྐང་པ་བཅག་ལག་པ་བཅག་བྱེད་མཁན་དེ་འདྲ་སྒྲུང་དེ་འདྲ་འདུག་ཁ་ཤས་མ་ཐར་ད་དུང་ཚུར་སླེབས། འདུག་པ། ད་སྒོ་ནས་ཅིག་འགྲོ་ཐུབ་ན་བསམ་ཨུ་ཚུགས་བརྒྱབ་བྱས་བསྡད་མཁན་དེ་འདྲ་འདུག་ད་ང་ཚོ་དངངས་སྐྲག་ལངས་ར། ང་ཚོས་ལྟ་མཁན་དེ་སྐད་བཤད་ད་དེ་འདྲ་ག་འདྲ་རེད་ཅིག་བཏང་ད་ག་འདྲ་རེད་དེ་དཀའ་ལས་ཞེ་པོ་འདུག་བསྡད་ས་ནི་མི་འདུག་བསྡད་ས་དངོས་གནས་མི་འདུག་ད་མི་13་14་གང་ཚ་ཁང་པ་ཆུང་ཆུང་ཅིག་ནང་བླུགས་ཤིག་ད་འདི་ནང་ལ་ཉལ་ས་ཡང་མི་འདུག་ད་འདི་ན་རྒྱ་གར་བུ་ཡོད་རེད། བུ་མོ་ཡོད་རེད། ང་ཚོའི་བུ་ཡོད་རེད། བུ་མོ་ཡོད་རེད། ད་ཚང་མ་འདྲེས་འདྲེས་བྱས་བྱས་བསྡད་ཡར་འདུག་ཁག་པོ་ཞེ་དྲག་འདུག་ཁྱོད་ཚོ་མཚན་གཅིག་དེ་སང་ཉིན་འགྲོ་ངེས་རེད་ཟེར། བཏང་གི་རེད་ཟེར། ང་ཚོ་ལྟ་མཁན་དེ་སྐད་བཤད་རོ། ད་ཁ་པར་རྒྱག་ཁོ་རྒྱ་གར་ཡོད་རོ། སང་ཉིན་དེ་བཏང་མ་སོང་། འདུག་བྱས་བྱས་ང་ཚོ་བདུན་ཕྲག་གཅིག་ལས་པ་རེད། བདུན་ཕྲག་གཅིག་ལས་པའི་སྐབས་སུ་ལ་ཡ་ཨ་ནི། ཡང་དེ་ང་ཚོ་འགྲོ་ངེས་རེད་ཟེར། ད་གཅིག་འགྲོ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་དངོས་གནས་ས་མཚམས་གཞན་པ་ཅིག་ནས་བརྒྱུད་འགྲོ་ངེས་རེད། ས་མཚམས་དེ་རྙོག་དྲ་ལྷག་འདུག་འདུག་པ། ལྟ་མཁན་ཅིག་ང་ཚོ་ས་མཚམས་ནས་ཡར་བྲོས་འགྲོ་མཁན་མི་གཅིག་གིས་ས་མཚམས་ཀྱི་དམག་མི་གཅིག་བསད་པའི་ཨ་ནི་གནས་ཚུལ་དེ་འདྲ་ཞིག་ཐོན་ཤག་དེ་ཉིན་མོ་ང་ཚོ་ཐོན་པའི་སྐབས། ང་ཚོ་མོ་ཊ་འགྲོ་གི་འགྲོ་གི་མོ་ཊ་ནས་ཚུར་རང་ཆ་སྐྱེལ་སོང་། ཁང་པ་དེ་ལ། ཁྱོད་ཚོ་གི་ལྟ་མཁན་དེ་ལ་ཡ། ལྟ་མཁན་དེ་མི་འདུག་ཟེར། ཁྱོད་ཚོ་འཁྱེར་འགྲོ་མཁན་མི་དེ། འཁྱེར་འགྲོ་མཁན་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁོས་ཀྱི་དེ་འགན་ལེན་ཐུབ་མི་འདུག་ག་ས་མཚམས་དེ་ནས་འགྲོ་ཡ་ཁ་ལ་ཕ་གིར་རྙོག་དྲ་ལྷག་འདུག་མི་གཅིག་གིས་ས་མཚམས་ཀྱི་དམག་མི་བསད་འདུག་ད་ང་ཚོ་འདུག་བྱས་བྱས་ཉི་མ་གསུམ་ལྷག་རེད། ཉི་མ་གསུམ་པ་དེ་ད་དུ་རྡོག་རྡོག་ང་ཚོ་དེ་ལ་བདུན་ཕྲག་གཉིས་ལྷག་རེད། ད་དེ་ནས་བདུན་ཕྲག་གཅིག་དང་ཉིན་ཁ་ཤས་བཅུག་སྟེ་དེའི་ཉི་མ་སང་ཉིན་དེ་ང་ཚོ་ཨ་འདྲེ་ཟེར། ད་ཁྱོད་ཚོ་འགྲོ་ཡ་རེད་ཟེར། ད་ང་ཚོ་བཏང་བཏང་བཏང་ལས་ཁོ་སྐད་བཤད་པ་རེད། ད་བཏང་དེ་ད་ཡང་ད་འགྲོ་ཡ་གི་སྐད་ཆ་གཅིག་པོ་མ་རེད། དེའི་ནང་ལོགས་ལ་ཟ་ཡ་ལ་དཀའ་ངལ་འཕྲད་རེད། བཏུང་ཡ་ལ་དཀའ་ངལ་འཕྲད་རེད། བསྡད་ས་དཀའ་ལས་འཕྲད་རེད། ང་ཚོ་འགྲོ་ཡ་རེད་ཟེར། ད་ང་ཚོ་གི་ཟ་ཡ་བཏུང་ཡ་གང་ཟག་སོ་སོ་གི་རྒྱབ་ལོགས་ལྟོ་ཕད་ཡོད་ར། ལྟོ་ཕད་ནང་བླུགས་རེད། ད་ཟ་ཡ་བཏུང་ཡ་གང་ཟག་མི་གཅིག་ལ་ཡ་ད་རྒྱགས་ཚད་འཁྱེར་དགོས་རེད། ད་ང་ཚོ་ལྟ་མཁན་རྒྱ་གར་དུ་བ་མཉམ་དུ་བསྡད་མཁན་རྒྱ་གར་དེ་ཚོ་ཁོ་ཚོ་གི་བཤད་སྟངས་ནས་ཤོད་མ་རེད། ཁྱོད་ཚོ་ཉི་མ་གཉིས་གསུམ་གོམ་པ་རྒྱག་དགོས་རེད། ཁ་ལག་འཁྱེར་དགོས་རེད། ཟ་ཡ་འཁྱེར་དགོས་རེད་ཟེར། སོ་སོ་ཡོད་པའི་དུག་ལོག་དེ་གས་ང་ཚོ་མར་གཡུག་ཟེར། ཁོ་ཚོ་ལྗིད་ཁོག་ཆེ་དྲགས་རེད་ཟེར། མཐའ་མཚམས་ད་ང་ཚོ་བོད་པ་རེད་དེ་ཨུ་ཚུགས་ཚ་བ་ར། ང་ཚོ་འགྲིག་འགྲོ་རེད་ལབ་པ། ད་ང་ཚོ་ཅ་ལག་འཁྱེར། སོ་སོ་འཁྱེར་པའི་ཅ་ལག་འཁྱེར་ཡོད་རེད། ད་དེ་ན་ཟ་ཡ་བཏུང་ཡ་ཚང་མ་རྩབ་རྒྱག་ཚང་མ་ཕར་ཚུར་ཅིག་ཏག་ཏག་བཟོས་བྱས་འགྲོ་རེད། ད་དེ་ན་ས་ཆ་ཅིག་འཁྱེར་སོང་ད། མོ་ཊ་ཅིག་གིས་ད་དེ་ང་ཚོ་རླུང་རྟ་བརྒྱུད་ནས་ད་ས་ཆ་དེ་མོ་ཊ་ཞིག་སླེབས་རེད། དེ་ང་ཚོ་འཁྱེར་རེད། ཆུ་ཚོད་ཕལ་ཆེར་6་ཙམ་མོ་ཊ་ནང་ཕྱིན་པ་རེད། ཆུ་ཚོད་6་ཕལ་ཆེར་ངས་ཚོད་དཔག་བྱས་ན་དེ་འདྲ་འདྲ་ཞིག་རེད། ཡང་ཁོང་ཚོ་ས་མཚམས་ཀྱི་ས་ཆ་ཅིག་ལ་བབས་སོང་། ད་མཚན་མཚན་གང་གོམ་པ་བརྒྱབ་རེད། ཞོགས་ཀས་ཆགས་པ་རེད། ཞོགས་ཀས་གོམ་པ་བརྒྱབ་རེད། དེ་ནས་ཉིན་གུང་ཆགས་པ་རེད། དེ་འདྲ་ཅིག་སླེབས་སོང་། ད་ང་ཚོ་ད་ངལ་གསོ་རྒྱག་རེས་རེད་ཟེར། ཞོགས་ཀས་མ་ཆགས་སོང་ལ་ཡ། ད་ང་ཚོ་ཤིང་ནགས་ཀྱི་མར་ཉལ་བ་རེད། ཤིང་ནགས་ཀྱི་མར་ཉལ། ད་ཁོང་ཚོ་གིས་ཤིང་ནགས་ཀྱི་མར་ཉལ། ཡང་དེ་ནས་ཡར་ལ་ང་ཚོ་ཐོན་པ་རེད། ཐོན་ཙམ་ལ་ད་ས་མཚམས་གཞན་པ་ཞིག་བརྒལ་དགོས་རེད། ས་མཚམས་གཞན་པ་དེ་བརྒལ་དུས་ཙམ་པ་དཀའ་ངལ་ག་རེ་འདུག་ཟེར་ན། ས་མཚམས་དེ་ཁུལ་ལ་ཡ། འདུག་སེ་ཡ་རྒྱ་གར་ལ་མོ་དེ་དམག་མི་གི་མཐའ་མཚམས་སྲུང་མཁན་དམག་མི་ཡོད་ར། ཁོང་ཚོ་གི་མོ་ཊ་འགྲོ་སའི་ལམ་ཁ་རེད་ཤག་དེ་ཞིག་འདུག་ལྕགས་དྲ་ཞིག་འདུག་ད་ཁོང་ཚོ་གི་ལྟ་མཁན་ཁྲིད་མཁན་ཡོད་ར། དེ་གི་ལྕགས་དྲ་དེ་གཏུབ་གི་དང་པོ། ལྕགས་དྲ་གཏུབ། ད་ལྕགས་དྲའི་འོག་ནས་བྲོས་འགྲོ་ར། བྲོས་དུས་ཙམ་པ། མགྱོགས་པོ་མགྱོགས་པོ་ཕྱིན་མ་ཐུབ་ན་ཨ་ནི་དེ་བ་དམག་མི་འཇུས་ན་དཔེ་ཉེན་ཁ་ཆེན་པོ་འདུག་ཁ་སང་ཉི་མ་དེའི་ལམ་ཁ་དེ་ནས་ང་ཚོ་འགྲོ་ས་དུ་བ་ཅིག་ནས་མི་ཁ་ཤས་འཇུས་ཚར་ཤག་ཕར་རྒྱབ་ལོགས་རང་ཅག་བསྐྱལ་འདུག་ག་ད་དེ་ཉེས་རྡུང་བཏང་བྱས་བསྐྱལ་འདུག་ག་ད་ང་ཚོ་བློ་ཁོག་བྱས་བྱས་སླེབས་རེད་ད། ང་ཚོ་ས་མཚམས་དེ་ནས་བརྒལ་ཕྱིན། ད་དེ་ནས་ཕར་འགྲོ་ག་ལ་མོ་དེ། ང་ཚོ་རྐུབ་ལ་ཡ་ཐོབ་རྒྱག་ཧོབ་རྒྱག་ག་རེ་སླེབས་སོང་ལབ་ན། ང་ཚོ་རྐུབ་ལ་ཡ་ལྡི་ལི་གི་གནམ་ནས་བཏང་གི་ཌོ་རོན་ལབ་ར། ཌོ་རོན་དེ་འདྲ་ཞིག་བཏང་སོང་། བཏང་དུས་ཙམ་པ་ང་ཚོ་ག་རེ་ཟེར་ན་ཤིང་ནགས་ཀྱི་མར་འཛུལ་ཚར་ཟེར། ཏག་ཏག་དེ་འདྲ་ཞིག་རྐུབ་ལ་ཡ་སླེབས་སོང་། ད་ང་ཚོ་སེམས་ནང་ལོགས་ལ་ཡ་གསོལ་བ་སྨོན་ལམ་བཏབ། ད་དེ་རིང་ཅིག་ཡག་པོ་ཡོང་རོགས་བྱེད་ན་བསམ། ལྷ་མོ་རྗེ་བཙུན་སྒྲོལ་མ་སྒོམ་རེད། གུ་རུ་སྒོམ་རེད། ད་རྩ་བའི་བླ་མ་གོང་ས་མཆོག་སྒོམ་རེད། ད་ལ་སྲུང་མ་དམར་ནག་གཉིས་ཡང་སྨོན་ལམ་བརྒྱབ་རེད། ད་དེ་འདྲ་བྱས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 ། བསོད་ནམས་ལབ་དགོས་རེད། བསོད་བདེ་ལབ་དགོས་རེད། ཁོང་རྣམ་ཚོས་ཀྱིས་ཅིག་གཟིགས་ཤག་བསམ་བསམ་རེ་བྱུང་། ང་ཚོ་ས་སྟོང་པ་ཅིག་ཤིང་སྡོང་ཡོད་ས་མེད་ས་ཅིག་རྒྱུག་འགྲོ་དུས་སྒང་ལ་ཕར་ཌོ་རོན་ཚར་དུ་ཕྱིན་པ་རེད། མཐོང་མི་འདུག་ཁོང་ཚོས། ང་ཚོ་སྒང་ཁ་ཐུག་ཕྱིན་པ་རེད། ད་དེ་མཐོང་མི་འདུག་ད་ཐར་སོང་བསམ་སོང་། ད་དེ་ནི་འདུག་སེ་འགྲོ་བ་རེད། ད་འགྲོ་འགྲོ་འགྲོ་ཡང་གོམ་པ་བརྒྱབ། ཡང་མོ་ཊའི་ནང་ཕྱིན། ཡང་ད་དུང་ས་མཚམས་གཞན་པ། ས་མཚམས་གཅིག་གཉིས་དེ་འདྲ་མ་རེད་ཤག་ས་མཚམས་ཕལ་ཆེར་ང་ཚོས་ཚོད་དཔག་བྱས་ནས་ང་ཚོ་ས་མཚམས་བཞི་བརྒལ་བ་རེད། ས་མཚམས་བཞི་བརྒལ་བ་རེད། ད་ཉེན་ཁ་ཚ་པོ་ཞེ་པོ་དེ་རེད་འདུག་འདི་ནས་ས་ཆ་གཞན་པ་ཅིག་སླེབས་པ་རེད། ད་ང་ཚོ་ཕལ་ཆེར་ངས་འདུག་བྱས་ན་ཉི་མ་བཞི་པ་ཉི་མ་གསུམ་པ་དེ་ནང་ལོགས་ལ་ཡ་གོམ་པ་བརྒྱབ་པའི་ཉི་མ་གསུམ་པ་དེ་ནང་ཕལ་ཆེར་ང་ཚོ་དུ་བ་འབྱོར་ཡོད་ས་རེད། ཡོ་རོབ་ཅིག་གི་ས་ཆ་ཅིག་ནང་འབྱོར་ཡོད་ས་རེད། མེ་འཁོར་ལྕགས་ལམ་ཞིག་འདུག་དེ་ནང་བབས། མེ་འཁོར་ལྕགས་ལམ་ནང་བབས་ར། ད་དེ་ས་ཆ་དེ་སླེབས་སོང་ན་ཁོང་ཚོ་གིས་དེ་འདྲའི་ས་ཁ་པར་བཏང་སོང་། ཨ་ནི། མེ་འཁོར་ཅ་ལག་འདི་ནས་ཁྱོད་ཚོ་ཡར་འགྲོ་ན་མ་གི་མེ་འཁོར་ནས་འཛུལ་འགྲོ། དེ་མེ་འཁོར་པ་སི་ལེན་ན་ཁྱོད་ཚོ་ག་གེ་ཡོད་མ་རེད། ཡོ་རོབ་ས་ཆ་ནང་སླེབས་རེད་ཟེར། བཤད་པ་ནང་བཞིན་རང་མི་འདུག་ཡོ་རོབ་ས་ཆ་ནང་སླེབས་པ་ཡིན་ན་ཁོང་ཚོ་དུ་བ་གཅིག་འཇུས་སོང་ན་དཔེ་ཉེན་ཁ་ཆེན་པོ་རེད་ཤག་ཆབ་སྲིད་ཀྱི་མགོ་ལོག་པ་དེ་འདྲས་བཙལ་གྱི་ཉེན་ཁ་ཆེན་པོ་ཞིག་འདུག་སོ་པ་དེ་འདྲས་འདུག་ག་དེ་འདྲས་བཙལ་གྱི་དཔེ་ཉེན་ཁ་ཆེན་པོ་འདུག་གང་ཡིན་ཟེར་ན་དེ་སྔོན་རྒྱ་གར་ཉར་བ་དེ་འདྲ་ཡོད་ར། ཁོང་ཚོས་ཟེར་གྱི། ཁོང་ཚོས་དེ་འདྲས་མ་ཐར་བྱས་ཚུར་ལོག་ལེན་རྒྱུ་དེ་འདྲ་མང་པོ་འདུག་ད་དུང་སྒུག་བྱས་བསྡད་ཡ་དེ་འདྲ་འདུག་ད་ང་ཚོ་ཕྱིན་པ་རེད། ཡང་ཅིག་ཤིང་ནགས་ཀྱི་མར་ཕྱིན་དུས་ཙམ་པ་ལ་ཡང་ང་ཚོ་འདུག་འགྲོ་ས་དེའི་སྒང་ལ་ཡང་ཡར་གོམ་པ་ཕལ་ཆེར་ངས་ཚོད་དཔག་བྱས་ན་གོམ་པ་15་གོང་ལ་ཡང་དེ་དམག་མི་མོ་ཊ་ཞིག་སླེབས་སོང་། ང་ཚོའི་རྒྱབ་དེ། ང་ཚོ་ཡར་འགྲོ་ཚར་བ་དེ་རྒྱབ་དེ་སླེབས་སོང་། ང་ཚོ་ཁོང་ཚོ་མར་བབས་པ་དང་དེ་འདྲ་སྐད་ཚང་མ་གོ་གི། ཁོང་ཚོ་ག་ཚོད་ཙམ་རྐུབ་སྟེགས་ལ་ཡང་ཁྱི་གཅིག་གློད་སོང་། འདིའི་སྒང་ལ་ཡང་ཁོང་ཚོ་ལམ་སང་མོ་ཊ་ནས་ཡང་ཌྲོན་གཉིས་བཏང་སོང་། ད་ང་ཚོ་ཤིང་ནགས་ཀྱི་མར་ཡོད་རེད། ད་དེ་མཐོང་བདེ་པོ་ཞིག་ཡོད་རེད་ད། དེ་འདྲ་ཅིག་སྐབས་སུ་ལ་ཡ། ཐོབ་རྒྱག་རྐུབ་རྒྱག་ད་ཡང་། ཞེད་སྣང་ཅིག་ཚ་པོ་ཡག་འགྲོ་ད་དེ་འདྲ་ཅིག་བྱུང་སོང་ད་ཡང་། ངུ་ན་ངུ་མ་ཤེས་ད་བགད་ན་བགད་མ་ཤེས་དེ་འདྲ་བྱུང་སོང་། ཡང་། ཤིང་ནགས་འདི་གི་མར་ང་ཚོ་ཐར་བ་རེད། དེ་ནས་ཁང་པ་ཅིག་ནང་བླུགས་པ་རེད། ཁང་པ་དེ་ནང་བླུགས་དུས་ཙམ་པ་ལ་ཡ། ཁོང་ཚོ་གི་དཀྱིལ་མ་ལ་ཡ་ཙིག་ཙིག་ཞིག་ངུས་འདུག་མི་དེ་འདྲའི་ཁ་པར་སླེབས་ར། ཁ་པར་དེ་སུས་སླེབས་ཡོད་ལབ་ན་ང་ཚོ་ལྟ་མཁན་ཅིག་ཡོད་ར། ལྟ་མཁན་གྱི་སྒང་ལ་ཡ་རྒྱ་གར་ཅིག་ཡོད་ར། རྒྱ་གར་དེ་གི་སྒང་ལ་ཡ་རྒྱ་གར་ཅིག་ཡོད་ར། ཁོང་ཚོ་དེ་འདྲ་རེད། ལྟ་མཁན་དེ་ཚོ་གི་ཁ་སྐད་གོ་ཚོད་མི་འདུག་ཁོང་ཚོ་གི་ས་མཚམས་དེ་ཉེན་ཁ་ཚ་ལོས་ག་འདྲ་ཡོད་མེད་དང་ག་འདྲ་འགྲོ་དགོས་ཡོད་མེད་ག་གེ་ཤེས་ཀྱི་མི་འདུག་གང་ཡིན་ཟེར་ན་ཁོང་ཚོ་གི་འགྲོ་མྱོང་ཡོད་མ་རེད། ཁོང་ཚོ་གོམ་པ་རྒྱག་མྱོང་ཡོད་མ་རེད། དེ་བང་སླེབས་མྱོང་ཡོད་མ་རེད། ཁོང་ཚོ་ཧ་གོ་མི་འདུག་ཁོང་ཚོ་གིས་རྒྱ་གར་དེ་ཚོ་སྒྲུང་འགྲོ་བཤད་པ་ར། ཁོང་ཚོས་བོད་པ་དེ་ཚོ་ང་ཚོ་བཤད། ཨ་ཁྱོད་ཚོ་ག་ལས་སླ་པོ་རེད། ག་གེ་ཡོད་མ་རེད། དེ་འདྲ་བཤད་པ་ར། ག་གེ་མི་འདུག་འོ་དེ་བྱས་སོང་ཙང་ཁྱེད་རང་ཚོ་ལྟ་མཁན་དེ་ཚོ་ཁ་ལ་མ་ཉན་རོགས་གྱིས། ཡག་ཤོས་བྱུང་ན་ཁ་ཐུག་ཡོང་རོགས་གྱིས། གཞན་མིན་ན་ཁ་ཐུག་འགྲོ་ཡ་སྒུག་བྱས་བསྡད། ས་མཚམས་བརྒལ་བྱས་མ་ཡོང་། སྐོར་བྱས་མ་ཡོང་ཨ་ལབ་མཁན་ཡིན། དེང་སང་ག་རེ་དམག་གི་རྙོག་དྲ་ཤུགས་ཆེན་པོ་ཡོད་རེད། ས་མཚམས་དམ་རུ་འགྲོ་ཡོད་རེད། དེ་གཅིག་རེད། གཅིག་དེ་ནས་དུས་ཚོད་འགྱུར་བ་ཕྱིན་ཚར་བ་རེད་ཤག་དེ་རེད། ཨ་ནི་ད་དུང་སྡུག་ཤོས་ཅིག་ག་རེ་བྱུང་སོང་ལབ་ན། ལམ་ཁ་གི་མར་ཁ་པར་སླེབས། ད་རྒྱ་གར་འདྲ་མ་འདྲ་ཁ་པར་སླེབས་ཀྱི། ད་ལྟ་མཁན་དེ་འདྲ་ཡོད་ར། འདྲ་མ་འདྲ་ཁ་པར་སླེབས། ག་ལ་ལ་དངུལ་ཁྱེར་ཤོག་ཁོང་ཚོས་ཕར་མ་ཐོན་སྔོན་ལ་དངུལ་མ་སྤྲད་ཁྱོད་ཚོ་བསད་ཀྱི་ཡིན་ད། ལམ་ཁ་གི་མར་སྡུག་པོ་ཡིན་ད། ད་དུང་ཁྱོད་ཚོ་ལ་ཡ་བུ་མོ་ཡོད་རེད། བུ་མོ་དེ་གས་ང་ཚོ་བཙན་གཡེམ་འགྲོ་བྱས། བཙོག་པོ་དེ་འདྲ་བྱས། བསད་བྱས་གཡུག་བྱས་ན་ཁྱོད་ཚོ་ག་རེ་བྱས་ཡིན་པ། ཁྱོད་ཚོ་ང་ཚོ་ཨ་འདྲེ་ག་རེ་ཟ། ག་པར་བསད་གཡུག་བྱས་ནས་སུ་གང་ཅིག་ཧ་གོ་མ་རེད། དེ་འདྲ་ཙིག་ཙིག་ངུ་འདུག་ཨ་ནི་ཁོང་ཚོ་གིས་ཁ་པར་བཏང་བྱས་མི་དེ་འདྲ་བཏང་ཡོང་གི་འདུག་བསྡད་ས་དེ་ལ། བཏང་རོགས། ཨ་ནི་དངུལ་ཁྱེར་ཤོག་གཞན་མིན་ན་ཁྱོད་ཚོ་དེ་ནས་བཏང་མེད། དེ་འདྲའི་ཙིག་ཙིག་ཞུ་ངུ་གི། དངངས་སྐྲག་ཞུ་འདུག་དེ་ང་ཚོ་སྙིང་རྗེ། བུ་མོའི་སེམས་པ་ཆུང་ཆུང་རེད། བུ་མོ་ངུ་གི། ད་ང་ཚོ་རོགས་པ་རེད། ཤི་མ་ཤི་ད་ངུ་མ་རེད། ཅིག་འགྲིག་འགྲོ་རེད། ང་ཚོ་འགྲིག་འགྲོ་རེད་ས། ང་ནི་གཅིག་བྱས་ན་དངོས་གནས་འོ་ར་ངའི་རོགས་པ་དེ་ལབ་པས། ང་ནི་གཅིག་བྱས་ན་སེམས་ནད་ཟེར་ག་བྱས་ནས་ཅིག་ང་ཚོ་གཅིག་བྱེད་ཐུབ་བྱེད་འོ་རེད་བསམ་ནས་གྲ་སྒྲིག་རེ་བྱས་པ་ཡིན། ད་ང་ཚོ་རོགས་པ་བུ་གཉིས་རེ་གསུམ་རེ་འབྱོར། ད་དུ་བྱེད་བྱེད་དགོས་རྫིག་པོ་བྱས། ད་ང་ཚོ་ཕར་བཏང་གིན་དེ་ཁ་པར་རྒྱག་སྐུ་ཞིག་མགྱོགས་པོ་དངུལ་སྤྲོད་རོགས་བྱེད། ཁོང་ཚོ་ང་ཚོ་དེ་བཏང་མི་འདུག་བསད་རོགས་བྱེད་ཡིན་ད། ཁོང་ཚོ་མེ་མདའ་ཡོད་རྒྱུ་མི་དེར་བཏང་གི་ཡིན་ས། ཁྱོད་ཚོ་བསད་ཤོག་ས། སྐར་མ་ཁ་ཤས་སྒུག་ཟེར། ད་དངུལ་ཁོང་ཚོ་གི་ཕར་ཕྱོགས་རྒྱ་གར་དེ་ལ་དངུལ་མ་སྤྲད་དེ་འདྲས་བྱས་གནས་ཚུལ་ཡོད་སྡུག་ཅག་དེ་འདྲ་ལྷག་སོང་ཀྱི་མ་གཏོགས། འོ་དེ་རྒྱུའི་སྒྲུང་དེ་དེ་འདྲས་བྱས་བྱས་རེད། འདི་གང་ཆུ་མེད་ཁ་ལག་མེད། དེ་འདྲས་བྱས་ཆུ་ཚོད་མང་པོ་གོམ་པ་བརྒྱབ་བྱས་སླེབས་པ་རེད། བྱས་ཙང་ཨ་ནི་ངས་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ད་ལྟ་ཡོང་མཁན་མི་དེ་འདྲ་ཡོད་ར། གྲ་སྒྲིག་བྱེད་བཞིན་མེད་ད། ཨ་ནི་ཡོང་དགོས་བསམ་མཁན་དེ་འདྲ་ཡོད་ར། ཁྱེད་རང་ཚོ་ཡག་ཤོས་བྱུང་ན་ཁ་ཐུག་ཤོག་ལ། སྐོར་བྱས་མ་ཡོང་། སྐོར་ནས་ཡོང་ན་ཉེན་ཁ་ཞེ་པོ་ཆེན་པོ་འདུག་བྱས་ཙང་ཁྱེད་རང་ཚོ་ལ་གཟབ་གཟབ་བྱེད་རོགས་གྱིས། ཨ་ནི་ངས་ལྟ་མཁན་དེ་ཚོ་ལ་ཡང་སྐད་ཆ་བཤད་ཡ་ཡིན། གལ་སྲིད་ལྟ་མཁན་དེ་འདྲས་ཡོད་པ་ཡིན་ན། ཁོ་ན་ངེད་ཀྱི་བརྙན་ཐུང་དེ་གཟིགས་ཡོད་ན། ཨ་ནི་ཁྱེད་རང་ཚོ་ཅིག་གསན་རོགས་གནང་། ཁྱེད་རང་ཚོ་ང་ཚོ་བོད་པ་རེད། ཨ་ནི་འགྲོ་མཁན་དེ་ཚོ་བོད་པ་རེད། རྫུན་མ་མ་བཤད་རོགས་གྱིས། དོན་དག་ག་འདྲས་ཡིན་པ་དེ་དངོས་གནས་བྱས་ནས་བཏང་རོགས་གྱིས། ཁྱེད་རང་ཚོ་ལ་ཡང་ས་མཚམས་འདི་ན་འགྲོ་བྱས་རྒས་མྱོང་གི་ཉམས་མྱོང་དེ་ཡོད་མ་རེད། ཉམས་མྱོང་མེད་པ་སོང་ཙང་མིས་བཤད་རྒྱུ་དེ་མ་ཉན་རོགས་གྱིས། ཡག་ཤོས་བྱུང་ན་ཁ་ཐུག་བཏང་འདུག་ན་བཏང་རོགས་གྱིས། གཞན་མེད་ན་ཁོང་ཚོ་ཡང་ཁས་མ་ལེན་རོགས་གྱིས། དངུལ་གཅིག་པོ་བསམ་བྱས་ཨ་ནི་ལས་ཀ་དེ་མ་བྱེད་རོགས་གྱིས། མ་རེད། མིའི་སྲོག་ཡང་གལ་ཆེན་པོ་རེད། བྱས་ཙང་ཨ་ནི་སོ་སོ་ཕ་མ་དང་སྤུན་ཀྱག་དེ་འདྲས་ཀྱིས། སོ་སོའི་གི་སྤུན་ཀྱག་དང་དེ་འདྲས་ཡོ་རོབ་དང་ལྟ་མཁན་དེ་འདྲས་ཡོད་སོང་ན། ཨ་ནི་སྐུ་མཁྱེན། ངའི་ངོས་ནས་ད་ག་རང་ལབ་ཡ་ཡིན། སྐོར་ནས་མ་བཏང་རོགས་བྱེད། ཡག་ཤོས་བྱུང་ན་ཁ་ཐུག་བཏང་འདུག་ན་ཡག་ཤོས་ཡིན་རེད། ཡོང་འདུག་ན། སྐོར་ནས་ཁྱོན་ནས་མ་བཏང་རོགས་བྱེད། གལ་སྲིད་དེ་ལ་ཡ་ཁ་ཐུག་སླེབས་ཚར་བ་ཡིན་ན། ཨ་ནི་ཁྱོད་རང་ཚོ་དུ་བ་སླེབས་སོང་ན། ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་དེ་འདྲས་འདུག་ཁོ་རང་ཚོ་ལ་ཡ་སྤྱི་ཚོགས་ཀྱི་འབྲེལ་བ་བྱེད་ས་དེ་འདྲས་འདུག་འབྲེལ་བ་བྱེད་སོང་ན། ཨ་ནི་ཁྱེད་རང་ཚོ་ལ་ཡ་ཅིག་དཀའ་ངལ་དེ་འདྲ་གང་ཡང་འཕྲད་ཀྱི་མ་རེད། དུ་བ་འགོ་ཁྲིད་ཏག་ཏག་བྱེད་ཀྱི་རེད། དུ་བ་ལས་ཀ་བྱེད་མཁན་དེ་ཚོ་དངོས་གནས་ཡག་པོ་འདུག་ཧུར་ཐག་བར་ཐག་བྱེད་ཀྱི། རྒྱ་གར་དང་ད་ཅིག་ བལ་ཡུལ་དུ་བ་དེ་ངེད་ཀྱི་ལས་ཀ་བྱེད་མཁན་དེ་འདྲ་ཡོད་ར། ཁོང་ཚོ་གི་བྱེད་སྟངས་ལས་རྦད་དེ་ཡག་གི། སྣེ་ལེན་ཧུར་ཐག་པ་དང་ཡག་པོ་བྱེད་ཀྱི། ཁྱེད་རང་སེམས་ཁྲལ་དགོས་མ་རེད། ཡག་ཤོས་བྱུང་ན་ཁ་ཐུག་ཡོང་རོགས་གྱིས། འོ་ད་ག་རང་ཞུ་ཡ་ཡིན། ལྷན་རྒྱས་ཐུགས་རྗེ་ཆེ། ངའི་བརྙན་ཐུང་འདི་བརྒྱུད་སྐུལ་མང་ཙམ་གནང་རོགས་གྱིས། ཁྱེད་རང་ཚོ་དྲི་བ་དང་དགོངས་འཆར་དེ་འདྲ་ཡོད་ན་འོག་གི་མཆན་ནང་བཀོད་རོགས་གྱིས། ངས་དུས་ཚོད་ཁོམ་པ་དང་འཚམ་པ་དེ་འདྲ་སྐབས་སུ་ངས་ཁྱེད་རང་ཚོ་ལན་བཞག་ཆོག་འོ་ཡ། ལྷན་རྒྱས་སྐུ་གཟུགས་གསལ་ཐང་། ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཅེས་བཀྲ་ཤིས་བདེ་ལེགས།